དེ་ནི་ད། ཨོ་ཡ་ཟེར། དེ་ནི། སང་ཉིན་དེར་པཎ་ཆེན་རིན་པོ་ཆེ་ཤོག་གསུངས་བྱུང་། དེ་སང་ཉིན་དེ་ཕྱིན་པ་ཡིན། སང་ཉིན་དེ་ཕྱིན་ནས་བཀའ་ཡིག་ཕར་ཕུལ། བཀའ་ཡིག་དེ་ཕར་ཕུལ་ནས། ཞི་བདེ་པཎ་ཆེན་རིན་པོ་ཆེ་ལ་བཀའ་ཡིག་ཕུལ་དུས། པཎ་ཆེན་རིན་པོ་ཆེ་ཡར་བཞེངས་ནས་བཀའ་ཡིག་ཡར་བཞེས་དང་པོ་ནས་དབུ་ལ་བཞག་དེ་ནས་ལམ་སང་ཞང་ཞང་མ་དེ་ཀློག་ཀློག་ནས་དེ་མར་སྐུ་འབག་ནང་བསྡུ་དེ་འདྲ་བྱེད་ཀྱི་རེད། ད་དེ་ནང་སྙིང་པོ་དེ་རང་ཡོད་རེད། དེ་ནས་ང་ཚོས་ཞིབ་ཕྲ་ད་དེ་འདྲ་དེ་འདྲ་དེ་འདྲ་ཞུ་ཡ་ཡིན་ཞེས་བྱས་ནས་ཞུ་དུས། དེ་ཀུན་གཟིགས་རིན་པོ་ཆེ་གིས་དོན་ཚན་ལྔ་དེ་དེ་ནི་ག་རེ་བྱས་ནས་ཤེས་མ་བྱུང་གསུངས། དེ་ཕར་འགྲེལ་བཤད་ཆ་ཚང་ཞུས། དོན་ཚན་ལྔ་དེ་ང་ཚོ་ཚང་མ་ལ་བཀྲམ་བྱུང་ད། ང་ཕོད་ཕུན་ཚོགས་དབང་རྒྱལ་ང་། རྒྱ་ཡིག་ཡིག་ཆེན་གྱི་ཐོག་ལ། ཀྲུང་དབྱང་རང་གི་ལས་ཤོག་གི་ཐོག་ལ་ཕབ་ནས་ང་ཚོ་ལ་བཀྲམ་བྱུང་ད། དེ་ཡིན་དུས་དེ་ཁྱེད་རང་ཚོ་ག་རེ་བྱས་ནས་མ་ཤེས་པ་རེད། དེ་ནི་ནན་པོ་བྱས་ནས་གསུང་གི་འདུག་དེ་ཡིན་ནའི་ང་ཚོས་ཤེས་ཡོད་མ་རེད། ད་ང་ན་ག་རེ་བྱེད་ཀྱི་ཡིན་གསུངས་ལེ་རེད་ད་དེ། དེ་ནི་ད་བཀའ་སློབ་ག་རེ་གནང་ན་བྱེད་ཀྱི་ཡིན། ང་ཚོས་རྩ་ནས་ཤེས་མ་བྱུང་། ང་ཚོའི་བསམ་ཚུལ་དེ་འདྲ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 ་ཡིན་གསུངས། དེ་འདྲ་བྱས་བྱས་ནས་ཕར་གནས་ཚུལ་ཞུ་དུས་དེ་ནི། ད་ང་ན་དེ་འདྲ་ཡིན་ན། དེ་ད་ཁྱེད་རང་ཚོས་ག་རེ་ཞུ་ཡག་གི་འཆར་གཞི་ཡོད་པ་ཡིན་ན་དེ་ཅིག་ཞུས་ན། ད་ཁོ་རང་ཚོ་ཚང་མ་མི་ཡིན་ཙང་དགོངས་པ་ཅིག་བཞེས་མདོག་ཁ་པོ་རེད། ཡིན་ན་ཡང་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། པ་ཐེ་ཚོམ་མེད་པ་བྱེད་དགོས་རེད། ཀྲུང་དབྱང་གཞུང་གིས་ཁས་ལེན་བྱེད་ཐབས་རྩ་ནས་མེད་པའི་གནས་ཚུལ་ཁྱེད་རང་ཚོ་ཞུ་མ་དགོས་ཡོད་མ་རེད། མ་ཞུ་ན་ཡག་གི་རེད། བསམ་བློ་ཡག་པོ་བཏང་དགོས་རེད། མ་ཟད་པའི་ཚུར་ཡང་ང་ཚོས་ཁས་ལེན་བྱེད་ཐབས་རྩ་ནས་མེད་པ་ཅིག་བཀའ་གནང་བྱུང་ན། ཨ་ནི་ང་རང་ཚོས་ཉན་དགོས་ཀྱི་མ་རེད། མ་གཏོགས། དེ་ནི་བསམ་བློ་མ་བཏང་བའི་ཐོག་ནས་ལས་ཀ་བྱས་ན་དེ་ཡག་པོ་ཡོང་གི་མ་རེད། དེ་ནི་ཁྱེད་རང་ཚོས་ཕྱི་རྒྱལ་ལ་བསྡད་མཁན་ཚོས་རང་དབང་ལུང་པ་ཡིན་ཟེར་བྱས་ནས་ག་བྱུང་མ་བྱུང་བཤད་བྱས་ཤིང་། ཀྲུང་གོའི་གཞུང་ཚབ་ཆེན་པོའི་སྒོ་རྩ་ལ་སོགས་པ་དེ་འདྲ་ལ་དེ་ནི་ངོ་རྒོལ་བྱས་སྐད་འབོད་བྱས། དེ་ནི་ངོ་རྒོལ་སྐད་འབོད་བྱས་པ་དེ་ཅིག་སང་ཉིན་དེ་ལ་ཡ་ཚགས་པར་མདུན་ཤོག་དེ་འདྲ་ལ་ཐོན་འོང་དུས་སྙིང་ཚིམ་ཚིམ་འདྲ་པོ་དེ་འདྲ་ཡོད་འགྲོ། ཚགས་པར་མདུན་ཤོག་ནང་ལ་ཐོན་པ་དེ་དེ་རིང་ཀློག་ཚར་དུས་ཡིད་ཉམས་ནང་བཏང་བཞག་གི་རེད་མ་གཏོགས་སུ་གཅིག་གིས་བདག་པོ་རྒྱག་གི་མ་རེད། ཚིག་རྩུབ་གང་བྱུང་མང་བྱུང་བཤད་བཞག་པ་དེ་མིའི་སེམས་ལ་ཕོག་གི་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་པ་ཐེ་ཚོམ་མེད་པ་ཡག་པོ་དགོས་ཀྱི་རེད་མ་གཏོགས། རྒྱ་མི་གུང་ཁྲན་གྱི་མིའི་བསམ་བློ་བཏང་སྟངས་དེ་ལ་མི་ང་རྒྱལ་ཆེན་པོ་རེད། ཐག་གཅོད་ཆེན་པོ་བྱེད་ཀྱི་རེད། དཔེར་ན་ཨ་མི་རི་ཀའི་ནང་གི་རྒྱལ་སྲིད་སྲུང་སྐྱོབ་བློན་ཆེན་དེ་ནི་ལུ་ཏཱ་ཧག་ཟེར་ཡ་ཅིག་ཡོད་རེད། དེ་རྒྱ་ནག་གི་ཆེད་མངགས། དེ་ནི་རྒྱ་ནག་གི་གོ་མཚོན་དང་། དེ་ནི་དམག་གི་ནུས་ཤུགས་ག་འདྲ་ཡོད་མེད་ཉམས་ཞིབ་ཀྱི་ཆེད་དུ་གདན་ཞུ་བྱས་བྱས་ནས། ཨུ་རུ་སུ་དང་རྒྱ་ནག་གཉིས་ཀྱི་ས་མཚམས་ཀྱི་སྲུང་དམག་ཡོངས་སུ་རྫོགས་པ་ལ་ཞིབ་འཇུག་བྱེད་རྒྱུ་རེད། ཀྲུང་གོའི་རྒྱལ་ཁབ་ཀྱི་དམག་གི་ནུས་ཤུགས་གོ་མཚོན་གྱི་ནུས་ཤུགས་ག་ཚོད་ཡོད་མེད་ཚང་མ་ཞིབ་འཇུག་བྱེད་རྒྱུ་རེད། ཞིབ་འཇུག་བྱས་པའི་མཐའ་མ་མཐའ་སྡོམ་ལས་བསྡོམས་ལ་ཡང་སྙན་ཞུ་ཆེན་པོ་ཕུལ་ཡོད་རེད། དེའི་ནང་ལ་སྙིང་པོ་དེ་ག་རེ་ལབ་ཡོད་རེད་ཟེར་ན། དེ་ནི་ཀྲུང་གོའི་རྒྱལ་ཁབ་ཀྱི་དམག་གི་ནུས་ཤུགས། གོ་མཚོན་གྱི་ནུས་ཤུགས་དེ་དམག་ཆེན་གཉིས་པའི་སྐབས་ཀྱི་ལག་ཆ་ད་དུང་ལྷག་བཞག་འདུག་གོ་མཚོན་གྱི་ནུས་ཤུགས་དེ་འདྲ་ཅིག་གིས་ཨུ་རུ་སུའི་གོ་མཚོན་དང་དམག་གི་ནུས་ཤུགས་ལ་ཁ་གཏད་གཅོག་གི་མ་རེད། གལ་ཏེ་ཨུ་རུ་སུ་གིས་ཀྲུང་གོ་ལ་གཅིག་བརྒྱབ་པ་ཡིན་ན། ཆུ་ཚོད་24་མཚམས་ནས་ཤིན་ཅང་དང་བོད་གཉིས་ཡར་ཟུར་དུ་སྐྱེལ་གི་རེད། ཆུ་ཚོད་24་བརྟན་གི་མ་རེད་ཟེར་ནས། དེ་འདྲ་ཡིན་དུས། དགོངས་པ་ཡག་པོ་བཞེས་དགོས་རེད་ཟེར་བྱས་ནས། ཀྲུང་དབྱང་ལ་སྙན་ཞུ་བརྒྱབ་ཡོད་རེད། ཨ་རིའི་རྒྱལ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་ལུ་ཏཱ། ཡིན་ན་ཡང་ཀྲུང་དབྱང་གཞུང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཆུ་ཚོད་24་མ་གཏོགས་མ་བརྟན་ན་མ་བརྟན་ཁ་གཏད་བཅག་གི་ཡིན། ཁས་ལེན་གི་མིན་ཟེར་ཐག་གཅོད་བྱས་པ་རེད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ཀྲུང་གོའི་རྒྱལ་ཁབ་ཀྱི་མིའི་ཐག་གཅོད་དེ་དེ་འདྲ་ཅིག་ཡོད་རེད། ཞེ་དུས་ང་རང་ཚོ་བོད་པ་དེ། མི་གཅིག་གིས་ཞི་ཕྲུག་ཅིག་སྦར་མོ་ནང་འདུག་ཞེས་མྱངས་ནས། འདི་འདྲ་ཞིག་བཙིར་ན། བཙིར་ཐེངས་གཅིག་མ་གཏོགས་དགོས་མ་རེད་བ། དེ་འདྲ་ཡིན་དུས་སྟབས་ལེགས་པོ་བཟོ་དགོས་རེད། རྒྱུ་མཚན་ལྡན་པ་དགོས་རེད། ཁྱེད་རང་ཚོས་དེ་ནི་དོན་དག་ཅིག་གལ་ཏེ་ཞིག་བཤད་པ་ཡིན་ན་ཡང་། རྡོ་བལ་གྱི་ནང་ལ་གཏུམ་དགོས་ཀྱི་རེད་མ་གཏོགས་རྡོ་ཐད་ཀར་བརྒྱབ་ན་མི་ན་ཚ་བཏང་གི་རེད། བསམ་བློ་ཡག་པོ་ཐོངས། ཁྱེད་རང་ཚོ་དོན་ཚན་དེ་ཚོ་མང་དྲགས་ཤག་ངས་བལྟས་ན་དོན་ཚན་གསུམ་ཙམ་ཅིག་ཞུས་ན་ཡག་པོ་རེད་བསམ་གྱི་འདུག་དེ་རེད་ག་ན་སོང་། ང་ལགས་སོ་ལགས་སོ་ཞུ། དེ་དོན་ཚན་གསུམ་དེ་ཕར་གོ་བསྡུར་བྱེད་དུས་དེར་ཕུན་ཚོགས་དབང་རྒྱལ་དེ་ཚང་མ་ལ་གོ་བསྡུར་བྱས་ནས་དེ་དོན་ཚན་གསུམ་བཟོས་པ་རེད་ད། ལག་ཁྱེར་གྱི་ནང་དོན་ཚན་12་ཙམ་ཅིག་ཡོད་རེད། དེ་མར་མདོར་བསྡུས་དོན་ཚན་གསུམ་བཟོས་པ་རེད། དེ་ཞུས་ན་བསམ་གྱི་འདུག་དེ་ནས། རྒྱ་ལོ་ལགས་ཀྱིས་ང་ལ་དེ་འདྲས་ཟེར་གྱི་འདུག་ང་ཕར་ཕྱིན་ན་ཁྱེད་རང་ཚོ་བོད་པས་གདོང་རྒྱང་རྒྱག་གི་འདུག་ཚུར་འོང་ན་འདི་ནས་ཀྲུང་དབྱང་གཞུང་གིས་གདོང་རྒྱང་རྒྱག་གི་འདུག་མི་གཉིས་ཀྱིས་གདོང་རྒྱང་རྒྱག་པའི་བར་ཐག་ལ་ཡང་ང་བསྡད་ཐུབ་ཀྱི་མི་འདུག་ཟེར་བཞིན་ང་ལ་དེ་འདྲས་གསུང་གི་འདུག་ཡིན་ན་ཡང་ངས་དེ་འདྲས་ཞུས་པ་ཡིན། ཁྱེད་རང་ཕར་འགྲོ་ནས་བོད་པས་གདོང་རྒྱང་རྒྱབ། ཚུར་འོང་ནས་ཀྲུང་དབྱང་གིས་གདོང་རྒྱང་རྒྱག་གི་འདུག་ན་ཡང་། རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་ཅིག་བྱུང་ན་གདོང་རྒྱང་དེ་ཟེར་དགོས་རེད། ངས་ཡང་ཟེར་གྱི་ཡིན། ཟེར་ངས་དེ་འདྲའི་ལབ་རྒྱུ་བྱུང་། ཟེར་དེ་འདྲ་གསུངས་རེད། ཨ་ནི་ལགས་སོ་ལགས་སོ་ཞུ། དེ་ང་ཚོས་དོན་ཚན་གསུམ་དེ་བཤད་རྒྱུ་བཟོས་བྱས་ཅན། དེ་དོན་ཚན་གསུམ་དེ། དེ་ནི་ད་སང་ཉིན། དེ་ནི་ཁོང་ཚོ་ད་སྐད་ཆ་བཤད་ཡ་དེ། གོ་སྒྲིག་དེ་བཟོས་ལེ་རེད་ད། ད་ང་ཚོ་ཁོང་རྣམ་པ་གསུམ་ཐུག་འཕྲད་ཚར་ལེ་རེད། བཀའ་སློབ་ལེན་ཚར་ལེ་རེད། བཀའ་སློབ་ལེན་ཚར་བ་ཡིན་དུས་དེ་ནི་ང་ཚོས་ད། དེ་ང་ཚོ་ལྷན་རྒྱས་ཚོགས་འདུ་ཚོགས་པ་རེད་ད། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་ཁང་གི་ཟུར་སྐྱོང་ཚོགས་ཁང་ནང་གྲ་སྒྲིག་བཟོས་འདུག་དེ་ང་ཚོ་ཚོགས་ལ་རེད། དེ་ཚོགས་འདུ་གཙོ་བོ་དེ་ཡང་ཅིན་ཧྲེང་རེད། ཡང་ཅིན་ཧྲེང་དེ་ལ་ཡ་འཐབ་ཕྱོགས་གཅིག་གྱུར་གྱི་པུའུ་ཀྲང་ངོ་མ་རེད། མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་རེད། སྲིད་བློན་གཞོན་པའི་གོ་གནས་ཡོད་ལ་རེད། རྒྱལ་སྲིད་སྤྱི་ཁྱབ་ཁང་། ད་དུང་གོ་གནས་གཅིག་གཉིས་ཅིག་འདུག་ག་འདྲ་དེ་ཅིག་ཡོང་འདུག་དེ་རེད། ང་ཚོས་གནས་ཚུལ་དེ་བཤད་དུས་དེ་ནི་ཁོ་རང་ཚོས་དེ་ནི་དོན་ཚན་ལྔ་དེ་ང་ཚོ་ཁས་ལེན་ནས་སླེབས་ཡོང་ཤག་རང་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། བཤད་དུས་ང་ཚོས་དེ་མིན་པ་ཅིག་བཤད་དགོས་ཐུག་གི་ཡོད་རེད་བ། ད་བཤད་དགོས་ཐུག་དགོས་རྒྱུ་མཚན་གང་ཡིན་ཞེ་ན་ང་ཚོ་ལ་དོན་ཚན་ལྔ་ཟེར་དེ་རྐང་ངག་ཚིག་གཅིག་མེད་དུས་དེ་ང་ཚོས་ཐག་གཅོད་ཐུབ་མ་རེད་བ། ང་ཚོ་སོང་གི། དེ་ཡིན་ན་དང་པོ་འཚམས་འདྲི་འདྲ་པོ་དེ་ཞུ་རེས་བྱས་ལེ་རེད། དེ་འཚམས་འདྲི་ཞུས་པའི་ཐོག་ནས་དེ་ནི་ངས། ང་སྔས་མ་ཡོང་པའི་སྐབས་སུ་དེ་ནི་ལི་ཆེ་ཉིད་ཀྱིས་སྔ་རྗེས་ལ་གསུང་ཡ་ལ། དེ་ནི་དེ་འདྲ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 ་གསུངས་བྱུང་། རྒྱ་ལོ་ལགས་ཏེང་ཞའོ་ཕིང་དང་མཇལ་བའི་སྐབས་སུ་དེ་ནི་བོད་རང་བཙན་གྱི་རྩོད་ལེན་དེ་མ་བྱས་ན་དེ་མིན་ག་རེ་ཞུས་ན་འགྲིག་གི་ཡོད་གསུངས་ཡོད་རེད། དེ་ནི་ལི་ཆེ་ཉིད་ཀྱིས་ཡང་ཁ་རས་ཀྱི་བྱ་བ་དེ་མ་བྱུང་བ་ཡིན་ན། དེ་ནི་ང་ཚོ་ཕན་ཚུན་ག་རེ་བཤད་ན་མ་འགྲིག་པ་མེད་གསུང་གི་འདུག་ངས་གནས་ལུགས་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཞུས་པ་ཡིན། ཞུ་དུས་ངས་ཞུ་སྟངས་དེ་ཚོ་ནོར་འདུག་མི་འདུག་ཁྱེད་རྣམ་པས་དགོངས་པ་བཞེས་དགོས་རེད། ཁྱེད་རྣམ་པ་རྒྱ་ནག་ལ་པེ་ཅིན་ལ་བཞུགས། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས། ང་ཚོ་ཕར་ཕར་འགྲོ་ཚུར་ཚུར་འགྲོ་དུས་ཁྱེད་རྣམ་པས་འདི་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གིས་འདི་གསུང་གི་འདུག་ཟེར་ནས་ལན་སྐྱེལ་མཁན་དེ་ལན་ནོར་འཁྲུལ་བྱུང་ན། དེ་འགྲིག་གི་ཡོད་མ་རེད། ང་ཚོ་ལས་འགན་མ་འདྲ་པོ་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པས་གསུང་ཤོག་གི་ལན་དེ་རྡོག་རྡོག་དེ་དེ་ཡིན་པ་དེ་སྙན་སེང་ཞུས་པ་ཡིན། འགྲིག་གི་འདུག་མི་འདུག་ཟེར་བ་རེད། དེ་འགྲིག་གི་འདུག་ད་དེ་ཡིན་པ་ཡིན་ན་ད་ང་ཚོས་ཞུ་ཡ་དེ་ག་རེ་ཡོད་ག་རེ་ཡོད་རེད་ཟེར་ན་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གང་ང་དང་། དེ་ནི། བོད་དང་རྒྱ་ནག་དེ་ཆོས་དང་རིག་གཞུང་། མི་རིགས། གོམས་གཤིས། སྐད་ཡིག་དེ་ནི་ལུང་པའི་ཆགས་ཚུལ་དང་བཅས་པ་དེ་ཡོངས་སུ་ཐ་དད་རེད། དེ་འདྲ་ཡིན་དུས་དེ་ནི་ང་ཚོའི་རེ་འདུན་དེ་ག་རེ་ཡོད་རེད་ཟེར་ན། ཀྲུང་དབྱང་གཞུང་གིས་ཐའེ་ཝན་ལ་ཡ་དོན་ཚན་དགུ་ཐག་གཅོད་ཅིག་གནང་ཡོད་རེད། དོན་ཚན་དགུ་ཐག་གཅོད་དེའི་ནང་ལ་དེ་ནི་གཙོ་བོ་དེ་དོན་ཚན་གསུམ་གསུངས་པ་དེ་ལ་ཡ་ཐའེ་ཝན་རང་གི་དམག་སྲིད་ཀྱི་ལས་སྣེ་ཚང་མ་རང་འཇགས་སྔར་རྒྱུན་ཡིན་གསུངས་ཡོད་རེད། དཔལ་འབྱོར་གྱི་ལམ་ལུགས་དེ་རང་འཇགས་ཡིན་གསུངས་ཡོད་རེད། ཆབ་སྲིད་ཀྱི་ལམ་ལུགས་དེ་རང་འཇགས་ཡིན་གསུངས་ཡོད་རེད། དེ་འདྲ་ཡིན་དུས་ཐའེ་ཝན་ནི་དེ་ནི་ཀྲུང་གོའི་རྒྱལ་ཁབ་ཀྱི་དེ་ནི་མངའ་ཁོངས་ཞིང་ཆེན་འཁྲུལ་མེད་ཅིག་རེད། དེ་འདྲ་ཅིག་ཡིན་པ་དེ་ལ་ཡང་དོན་ཚན་དེ་ལྟ་བུ་ཅིག་གསུམ། དེ་ནི་ཁས་ལེན་གནང་ནས་བཀའ་གནང་ཐུབ་ཀྱི་ཡོད་དུས། དེ་ང་ཚོ་བོད་ལ་ཡང་དེ་ལས་ལྷག་པའི་དམིགས་བསལ་གྱི་ཐོབ་ཐང་ཅིག་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དེ་རིང་སང་ཉིན་འཛམ་གླིང་གི་རྒྱལ་སྤྱི་གི་ནང་ནས། དེ་ནི་སྔར་ཡིན་ན་རང་རང་སོ་སོ་གི་ལམ་ལུགས་ལེན་ཡ་གི་དུས་ཚོད་ཅིག་སླེབས་ཡོད་རེད་དེ། དེ་རིང་སང་ཉིན་དེ་ནི་ཆབ་སྲིད་དང་དཔལ་འབྱོར་དམག་དོན་གསུམ་ཀ་གི་ནུས་ཤུགས་མཉམ་བསྐྱེད་བྱེད་པའི་དུས་ཚོད་ཅིག་སླེབས་ཀྱི་ཡོད་པ་ཡིན་དུས། དེ་ནི་ང་ཚོ་ཡིན་པ་ཡིན་ན་ཡང་དེ་ནི། ཕར་ཁ་བྲལ་ཡ་དང་ཕར་རྒྱང་ཐག་རིང་རུ་བཏང་ཡ་གི་འདོད་པ་དེ་ང་ཚོ་ལ་མེད། དེ་འདྲ་ཡིན་ཙང་དེ་ནི་ང་ཚོ་བོད་ལ་ཡ་མནའ་འབྲེལ་རྒྱལ་ཁབ་ཀྱི་དོན་དག་ཚད་དང་ལྡན་པ་ཅིག་དམིགས་བསལ་དགོངས་བཞེས་གནང་དགོས་རེད་ཟེར་ནས་ང་ཚོ་ཞུ་ཡ་དེ་ཡིན། དེ་རེད། ད་རྡོག་རྡོག་སྙིང་པོ་དེ། དེ་རེད། དེ་ནི་ཀྲུང་གོ་རྒྱལ་ཁབ་ནི་གཅིག་གི་རྒྱལ་ཁབ་རེད། གུང་ཁྲན་ཏང་གི་མཐར་ཐུག་གི་དམིགས་ཡུལ་དེ་ནི་རྒྱལ་མཚམས་རིས་མེད་ཀྱི་ལྟ་བ་ཅིག་རེད། དེ་འདྲ་ཡིན་ཙང་ང་ཚོ་དེའི་ཁོངས་སུ་བསྡད་པ་ལ། དེ་ནི་ང་ཚོ་བོད་པ་ཉུང་ཤས་ཀྱིས་ཟུར་དུ་ཐོན་པ་ལས། དེ་ནི་དེ་ལྟ་བུ་ཅིག་གི་ནང་ལ་ཡང་མཉམ་དུ་ཐོན་ན། དེ་ཁེ་བཟང་ཆེ་བ་དང་། ཕན་ཐོགས་ཆེ་བ་ཡོང་གི་རེད་ང་ཚོས་བསམ་གྱི་ཡོད། དེ་རེད། ད་ང་ཚོ་བཤད་དོན་སྙིང་པོ་དེ་རེད། དེ་ནི་ཡང་ཅན་རེད། དཔེ་མ་སྲིད་ལས་དགོངས་པ་འགལ་ལེ་རེད། ཁྱོད་ནི་ཞབས་བཀྱག་དང་བཅས་པ་མར་མར་བྲོས་ནས་ཡོང་གི་འདུག་དེ་ནི་ཧུ་ཡོ་པང་གི་དོན་ཚན་ལྔ་དེ་འདི་རེད་ཟེར་ནས་ཡི་གེ་ཅིག་སྤྲད་བྱུང་། དེ་ང་ཚོས་ཐག་གཅོད་ཟིན་པ་རེད། ཀྲུང་གོའི་རྒྱལ་ཡོངས་མི་མང་བོད་དང་བཅས་པའི་དེ་ནི་ཡོངས་སུ་རྫོགས་པའི་ཐག་གཅོད་དེ་དེ་རེད། ཀྲུང་གོའི་རྒྱལ་ཁབ་ཤི་གསོན་གཉིས་ཀྱི་ཐག་གཅོད་དེ་དེ་ཡིན། དེ་ནི་ཏེང་ཞའོ་ཕིང་གིས་དཔེ་མཚོན་ཙམ་གསུངས་ཡོད་རེད། ལི་ཞན་ཉིན་གྱིས་དེ་དང་འདྲ་བའི་ཆ་ཤས་ཅིག་གསུངས་ཡོད་རེད། ཧུ་ཡོ་པང་གིས་དེ་གཞི་བཞག་གི་ཐོག་ནས་ཞིབ་ཚགས་པོ་གསུངས་ཡོད་རེད། ང་ཚོ་དེ་གསུམ་ཁ་བྲལ་ཐབས་ཡོད་མ་རེད། གཅིག་པ་རེད། དོན་གཅིག་ལ་ངོས་འཛིན་བྱེད་དགོས་རེད། ཐའེ་ཝན་ནི་བཅིངས་འགྲོལ་བཏང་རྒྱུ་བསྡད་ཡོད་རེད། བོད་བཅིངས་འགྲོལ་བཏང་ནས་ལོ་ད་30་ཟ་མ་ཟིན་འགྲོ་ཚར་བསྡད་ཡོད་རེད། དེ་ཡིན་དུས་བོད་ལ་བཟོ་བཅོས་བྱེད་རྒྱུ་བསྡད་ཡོད་མ་རེད། ཐག་གཅོད་བྱས་ཚར་རེད་ཟེར། བོད་ཀྱི་གནད་དོན་དེ། ཏཱ་ལའི་བླ་མ་རྒྱལ་ནང་ལ་ཚུར་ཕེབས་ནས། ཁོང་ཆབ་སྲིད་ལ་མཁས་པ་རེད། རྒྱལ་སྤྱིའི་གནས་སྟངས་ཉམས་མྱོང་ཆེན་པོ་རེད། དགུང་ལོ་ཆུང་ཆུང་རེད། ཚུར་ཕེབས་ནས། རྒྱལ་ཡོངས་མི་མང་བོད་དང་བཅས་པའི་རྒྱལ་ཡོངས་མི་མང་དུང་ཕྱུར་10་དབུ་ཁྲིད་གནང་ན། དེ་ཕན་ཐོགས་ཆེ་གི་རེད། དེ་དགེ་མཚན་ཡང་ཆེ་གི་རེད། མ་གཏོགས། བོད་མི་ཉུང་ཤས་ཅིག་གང་ཕར་འཐེན་ན། ཁྱེད་རང་ཚོ་ཡིན་ནའི་དེ་ཕར་འཐེན་ན། ཏཱ་ལའི་བླ་མའི་ཞབས་ལ་ཐག་པ་བཏགས་ནས་མར་འཐེན་གྱི་ཡོད་རེད། དེ་རིང་སང་ཉིན་འཛམ་བུ་གླིང་ནང་ལ། སྔར་ཡིན་ན་ཁྱོད་ལུང་པ་ག་ནས་ཡིན་ཟེར་ན་ང་ཉི་ཧོང་ནས་ཡིན་ཟེར་ནས་ཟེར་བའི་ལུགས་སྲོལ་ཡོད་རེད། ཁོ་མི་དེ་སླེབས་འདུག་སླེབས་འདུག་ཁོ་དེ་ཡིན། དེ་རེད། གར་གར་ལབ་སོང་ད་ན། རེད། བོད་ཐག་གཅོད་ཚར་རེད། འོ་དེ་རྒྱལ་བ་རིན་པོ་ཆེ་བོད་ཚུར་ཕེབས་དེ་འདྲ་ཞིག་གནང་པ་ཡིན་ན་དེ་བཟང་གི་རེད། འོ་རེད། སྔར་ཡིན་ན་དེ་ནི་ཁྱོད་ལུང་པ་ག་ནས་ཡིན་ཟེར་ན། འོ་རེད་རེད། དེ་ནས་རེད། ང་ཉི་ཧོང་ནས་ཡིན་ཟེར་གི་རེད། དེང་སང་ཁྱོད་ལུང་པ་ག་ནས་ཡིན་ཟེར་ན་ང་ཀྲུང་གོ་ནས་ཡིན་ཟེར་གི་རེད། དེ་འདྲ་ཅིག་གིས་ཀྲུང་གོ་རྒྱལ་ཁབ་དེ་ འཛམ་གླིང་གི་ནང་ལ་ཡང་མཚན་མཐོང་ཆེ་རུ་འགྲོ་གི་ཡོད་པའི་གནས་སྐབས་ལ། ཏཱ་ལའི་བླ་མའི་ཞབས་ལ་ཐག་པ་བཏང་ནས་ཁྱེད་རང་ཚོ་མར་འཐེན་ན་ཡག་པོ་མ་རེད། ཀྲུང་གོའི་རྒྱལ་ཁབ་ཀྱི་དབུ་ཁྲིད་གནང་ན་ཕན་ཐོགས་ཆེ་གི་རེད། དེ་ནས་ཏེང་ཞའོ་ཕིང་དང་རྒྱ་ལོ་ལགས་གཉིས་ཀྱིས་བཀའ་མོལ་གནང་བའི་ཚིག་ཐོ་འདི་རེད་ཞེས་ནས་ཡང་ཡིག་ཆ་གཅིག་སྤྲད་སོང་། ད་རྡོག་རྡོག་འདྲ་བོ་དེ་རེད། དེ་ང་ཚོས་ད་ཚིག་ཐོ་དེ་ཚོ་ང་ཚོས་ཉམས་ཞིབ་བྱས་ཏེ་ལྟ་གི་ཡིན་ཟེར། དེ་ང་ཚོའི་བསམ་ཚུལ་དེ་ཡིན། དོན་ཚན་ལྔ་ཟེར་ཡ་དེ་ང་ཚོས་གོ་མ་བྱུང་། མི་གོ་ཐག་ཆོད་ཡིན། ཤེས་མ་བྱུང་། མ་གཏོགས་རྒྱལ་བ་རིན་པོ་ཆེ་ཁོང་མཁྱེན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་མཁྱེན་ན་དེ་ང་ཚོར་དེ་ལ་དཔག་པའི་བཀའ་མངགས་མ་གནང་ནས་ཤེས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཧུའུ་ཡོ་པང་གིས་རྒྱ་ལོ་ལགས་ལ་དོན་ཚན་ལྔ་གནང་བ་གི་གནད་དོན་དེ་ང་ཚོས་ཐག་གཅོད་གང་ཡང་ཐུབ་ཀྱི་མ་རེད། འདི་བྱས་འདི་མིན་ཞུ་ཐུབ་ཀྱི་མ་རེད། དོན་ཚན་ལྔའི་ནང་ལ་འཁོད་པའི་གནད་དོན་དེ་ང་ཚོས་ད་ལྟ་འགོ་དང་པོ་ཡིན། དེ་བྱས་རེད། ད་དེ་རེད། ཚོགས་འདུ་ཉི་མ་དང་པོ་དེ། དེ་ཚོགས་འདུ་དེ་འདྲ་བོ་ད་དེ་དང་དེ་འདྲ་བའི་འདྲ་བོ་གཅིག་དེ་ཚོགས་འདུ་ཐེངས་མ་མང་པོ་ཚོགས་ཏེ། དེའི་བར་ལ་ཡ་རི་བོ་རྩེ་ལྔ་དང་དེ་བར་ལ་སོང་། དེ་ཚོགས་ཐོག་ཏུ་ནི་པཎ་ཆེན་རིན་པོ་ཆེ་འབའ་བ་ཕུན་ཚོགས་དབང་རྒྱལ་ཡག་པོ་ཁོ་ཚོ་ཞིག་ཡོད་རེད། ཚོགས་འདུ་ནང་ལ་ཡོད་མ་རེད། ཡོད་མ་རེད། ཁོ་ཚོ་ཇུས་གཏོགས་གང་ཡོད་མ་རེད། ནང་དོན་རེད། ནང་དོན་རེད་མ་གཏོགས་ཇུས་གཏོགས་ཡོད་མ་རེད། གང་ཡང་ཡོད་མ་རེད། དེ་ཁོ་ཚོས་སུས་ཚིག་འདྲ་བཏང་། དེ་རི་བོ་རྩེ་ལྔ་དེ་འདྲ་མ་འོང་དེ་དེ་ནས་ཡང་ཁོང་རྣམ་པ་སོ་སོ་སོས་ང་ཚོར་སུས་ཚིག་བཏང་གི་འདུག་དེ་ཚོ་ཁོ་ཚོ་སྣེ་ལེན་ཁང་ནས་དེ་བྱས་གྲ་སྒྲིག་བྱེད་ཀྱི་རེད། དེ་ང་ཚོ་ཡོང་ཁ་ལ་ཁ་ཡང་གནས་ཚུལ་དེ་ཆ་ཚང་ཞིབ་ཕྲ་ཕར་ཚུར་བཤད་རེས་བྱས་ཉི་མ་གཅིག་ཚོགས་འདུ་ཚོགས་དེ་ལོག་རེད། ལ་ཟླ་བ་གཅིག་ཙམ་འགོར་མེད་འགྲོ། ཟླ་བ་གཅིག་ལྷག་ཙམ་བྱུང་མེད་འགྲོ། ཟླ་བ་ནི་ཕར་ཕར། ཟླ་བ་ག་ཚོད་ཕར་ཕར་སོང་། ཟླ་བ་ག་དུས་ཡིན་དགོས། ལྔ་པ་ཟེར་ནང་ལ་ཨེ་ཡིན། དྲན་གི་མི་འདུག་དེ་བས་ཁོ་ག་པར་ཕྱིན་ན་རྩད་གཅོད་བྱས་ན་ཤེས་ཀྱི་རེད། ད་ལྟའི་གནས་ཚུལ་དེ་ཚོ་ད་ལྟ་བར་དུ་སྐད་ཆ་དེ་སུ་གཅིག་གིས་གོ་གི་མ་རེད། མ་གཏོགས་ག་དུས་ཕར་ཕྱིན་ག་དུས་ཚུར་ལོག་ཡོངས་གྲགས་ཡོད་རེད། ཁྱེད་རང་ཚོ་ག་ནས་རྩད་གཅོད་བྱས་ན་རྩད་ཆོད་ཀྱི་རེད། ད་ལྟའི་གནས་ཚུལ་དེ་ཆེས་དང་པོ་རེད། ད་ཁྱེད་རང་ཚོས་བསམ་བློ་བཏང་དགོས་རེད་མ་གཏོགས། ད་ལྟ་བར་དུ་སུ་གཅིག་ལ་བཤད་མེད། དེ་ནང་དོན་རེད། ཕུན་ཚོགས་དབང་རྒྱལ་དང་ང་ཕོད་གཉིས་ད་ལྟ་ད་དུང་བསྡད་ཡོད་རེད། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་ལེ་རེད་དེ། ང་ཚོ་ནང་དོན་དེ་འདྲ་བཤད་རེས་བྱས་བསྡད་ཡོད་པ་ཁོ་ཚོས་ངོས་འཛིན་བྱེད་ཀྱི་ཡོད་དམ་མེད་དམ་གང་ཤེས། དེ་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད་ད། མི་རེ་རེ་ལ་བོད་སྤྱི་པའི་འགན་རེ་རེ་ཡོད་རེད་མ་གཏོགས། ངས་མི་ཚང་མ་ལ་ཟེར་གྱི་ཡོད། ཁྱེད་རང་ཚོ་ལོ་གཞོན་གཞོན་ཚང་མ། ཚགས་པར་རྒྱག་མཁན་གྱིས་ཡིན་ནའི་བཀོད་རྒྱུ་ཉིན་ཚད་བཀོད་དགོས་ཀྱི་འདུག་དང་མི་འདུག་ལྟོས་དང་། བོད་སྤྱི་པའི་འགན་རེ་རེ་མི་རེ་རེ་ལ་ཡོད་རེད། འདྲ་འདྲ་ཡོད་རེད། བྱེད་དུས་འདི་བཤད་ན་ཕན་གྱི་འདུག་ཕན་གྱི་མི་འདུག་བསམ་བློ་ཅིག་བཏང་ནས་འགན་ཅིག་འཁྱེར་དགོས་རེད། གནས་ཚུལ་དེ་རང་ཉིད་ཤེས་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་རེད། གང་ཡང་མ་ཤེས་ན་མ་ཤེས་པ་རེད། བསམ་བློ་བཏང་ཡ་ཡོད་མ་རེད། ཤེས་པའི་ཐོག་ནས་བསམ་བློ་བཏང་ཡ་དེ་རང་ལ་འགན་རེ་ཡོད་རེད་ལ། ཤེས་ཀྱི་ཡོད་པའི་ཆ་ནས་ཨ་ནི་བསམ་བློ་བཏང་ཡ་ཅིག་ཡོད་རེད། ངས་དེ་འདྲས་ཟེར་གྱི་ཡོད། དེ་ཡིན་ཙང་ངས་ཁྱེད་རང་ཚོ་ལ་དེ་ཟེར་གྱི་ཡོད་རེད། ད་ལྟ་བར་དུ་ངས་དེ་ཚོ་བཤད་མྱོང་གི་མ་རེད། བཤད་མ་མྱོང་རེད། ཤེས་རིག་དེ་ཁྱེད་རང་ཚོ་ཇི་མ་ཇི་བཞིན་བཀོད་ན་འགྲིག་ས་རེད། བསྒྲགས་ན་འགྲིག་ས་རེད། པད་མ་འབུམ་ཡིན་ནའི་ལྟོས་དང་། རེད་བ། ང་རང་ཚོ་འཛམ་གླིང་གི་ནང་ལ་ཡ་མི་དང་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། རང་རང་སོ་སོས་གནད་འགག་ཚང་མ་ཤེས་པའི་ཐོག་ནས་འགན་རེ་འཁྱེར་དགོས་རེད། མ་ཤེས་ན་འགན་འཁྱེར་རྒྱུ་བསྡད་ཡོད་མ་རེད། བྱེད་དུས་ང་སྐད་ཆ་དེ་མ་བཤད་ན་མ་བཤད་རེད་མ་གཏོགས། དེ་ནི་ཅིག་གཡོ་སྒྱུ་དང་ཅིག་འདོ་སྤུ་འདྲ་བོ་ང་དེ་འདྲ་ཞེ་དྲག་བྱེད་ཤེས་ཀྱི་མི་འདུག་བྱེད་ཀྱི་མེད། ཞིབ་ཚགས་ངས་མ་དྲན་པ་མ་གཏོགས་བཤད་ཡོད་རེད། ངས་ཁྱེད་རང་ཚོ་བཤད་ཡོད་རེད། བཤད་ཡོད་རེད། རྡོག་རྡོག་དེ་རེད། ང་ཚོའི་རེ་འདུན་དེ་རེད། ད་ང་ཚོ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ཨ་ན་མནའ་འབྲེལ་རྒྱལ་ཁབ་ཟེར་ཡ་དེ་ག་འདྲས་ཀྱི་ངོས་འཛིན་བྱེད་ཀྱི་ཡོད་ཟེར་སྲིད་ན། ང་ཚོ་ལག་ཆའི་ནང་དེ་འདྲ་ཡོད་རེད། བྱེད་དུས་རྒྱ་གར་གྱི་ནང་ལ་ཆ་བཞག་པ་ཡིན་ན་རྒྱ་གར་དང་འབྲུག་གཉིས་ཀྱི་བར་མཚམས་ལ་གནས་སྟངས་དེ་མནའ་འབྲེལ་རྒྱལ་ཁབ་རེད། རྒྱ་གར་དང་བལ་ཡུལ་གྱི་བར་གྱི་གནས་སྟངས་དེ་མནའ་འབྲེལ་རྒྱལ་ཁབ་རེད། ད་ག་ནང་བཞིན་ཨུ་རུ་སུ་ནང་ལ་ཡང་མནའ་འབྲེལ་རྒྱལ་ཁབ་ཁག་ལྔ་ཡོད་རེད། དེ་ཚོ་ཕར་བཏང་དགོས་རེད་ཟེར་ཡ་རེད། ཁོང་ཚོས་མནའ་འབྲེལ་རྒྱལ་ཁབ་ཟེར་ཡ་དེ་ག་འདྲས་ཡོད་རེད་ཟེར་ཡ་དེ་ས་སྟེང་ན་ལམ་ཁ་དེ་ག་ཡོད་མ་རེད། ད་ལྟ་དེ་རེད་ལན་དེ་རྒྱ་དེ་མི་འདུག་བ། ཐེ་ཝན་བཅིངས་འགྲོལ་བཏང་རྒྱུ་བསྡད་ཡོད་རེད། བོད་བཅིངས་འགྲོལ་བཏང་ནས་དམངས་གཙོ་བཅོས་བསྒྱུར་བྱས་ཚར་རེད། ཐག་ཆོད་ཚར་རེད། གང་ཡང་ཡོད་མ་རེད། དེ་རེད། བྱེད་དུས་སིམ་ལ་ཆིངས་ཡིག་གི་སྐབས་སུ། དེ་ནས་མེ་མེ་ཁ་སིང་ལ་ཡིན་པ། རྒྱ་མིའི་སྐུ་ཚབ་ཀྱི་སྐད་ཆ་དེ་ནི་གནམ་རེད། བོད་ཀྱི་སྐུ་ཚབ་ཀྱི་སྐད་ཆ་དེ་ནི་ས་རེད། གནམ་དང་ས་གཉིས་སུ་ཐུག་ཡ་མེད་པ་ཡིན་ཙང་ངས་མ་ནང་ཁ་དེ་ནས་ཆ་ཤས་ཀྱི་སྟོན་གི་ཡིན་ཟེར་ནས། དེ་ནི་མེ་མེ་གི་ས་ཐིག་དེ་ཐོན་པ་རེད། ངས་ཟེར་ཡ་ཡོད་པ། དེ་ཡིན་དུས་ད་དེའི་བར་ལ་ཆ་ཤས་སྟོན་མཁན་འདྲ་ཡོད་ན་མ་གཏོགས་མི་འདུག་བ། མནའ་འབྲེལ་རྒྱལ་ཁབ་དེ། ཡིན་ནའི་ང་ཚོ་དེའི་སྒང་ར་ལ་བསྡད་ཡོད་རེད། བསྡད་ཡོད་རེད་མ་གཏོགས་དེ་ལ་མ་ཆུ་ཤིག་རྒྱག་ཡོད་མ་རེད། ད་ཕར་ཞུ་གི་ཡིན་ཟེར་ལེ་རེད། དེ་ཡིན་མ་གཏོགས་ང་ཚོར་གཏམ་འདི་བཤད་ན་འདི་ཤོད་ཟེར་ཡ་དེ་རྒྱབ་ཡོད་རེད། དེ་མ་གཏོགས་བཤད་མི་ཆོག་ཡ་གི་བཀའ་མངགས་གནང་ཡོད་དུས། ང་ཚོར་བཤད་རྒྱུ་ཡིན་དྲན་ན་ཡང་བཤད་ཆོག་མ་རེད། དེ་ནས་སྤྲོ་ལངས་སོང་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་སྤྲོ་མི་ལངས་ཡག་གི་ཆེད་དུ་ཁྱེད་རྣམ་པས་བཀའ་མངགས་གང་གནང་པ་དེ་ཕར་ཞུ་གི་ཡིན། ཞུ་མ་ནོར་ཡོད་དོ་མེད་དེ་སླར་ཡང་ཁྱེད་རྣམ་པ་རྣམས་ལ་རྒྱུགས་སྤྲད་ཆོག་ང་ཚོ་ཆད་པ་ངན་པའི་རྫུན་མ་མི་རེད་ཡ། དེ་ང་ཚོའི་ལས་འགན་རེད། ཞེས་དེ་འདྲ་བྱས་ནས་ཞུས་བྱས་ནས་དེ་ད་ཚོད་མཐར་ཕྱིན་ཡོང་བ་རེད། དེ་ཡོང་བ་རེད། ད་དེ་རེད། རྡོག་རྡོག་འདྲ་བ། ད་ཡིན་ནའི་དེ་དོན་ཚན་ལྔ་དོན་ཚན་ལྔ་ནང་དོན་དེ་ད་ལྟ་རྒྱ་མི་གཞུང་ལས་ཁུངས་དོན་ཚན་ལྔ་དེ་ད་རྒྱལ་བ་རིན་པོ་ཆེ་ཕྱིན་གོ་མ་རེད། ཁྱེད་ད་དེ་ཕྱིན་གྱི་ཡོད་མ་རེད་མ་གཏོགས་ཡོད་ན་ང་ཚོར་བཀའ་མངགས་གནང་གི་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚབ་བྱས་བཏང་གི་རེད་མ་གཏོགས། གོང་གི་རྒྱ་ལོ་དོན་གྲུབ་ཆོས་ཕུང་ཧ་གོ་ར། རེད་རེད་རེད། རྒྱ་ལོ་དོན་གྲུབ་ཆོས་ཕུང་གི་ཚད་ལ་མ་རེད། ཀུན་གཟིགས་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད། ང་ཕོད་ཀྱིས་མཁྱེན་གྱི་ཡོད་རེད། ཕུན་ཚོགས་དབང་རྒྱལ་གྱིས་མཁྱེན་གྱི་ཡོད་རེད། དེ་སུས་ཤེས་ཏེ། བོད་པའི་ཚུལ་དུ་སུས་ཤེས་ཀྱི་ཡོད་ཀྱི་མ་རེད་པ། དེ་རྒྱལ་བ་རིན་པོ་ཆེ་གིས་མ་མཁྱེན་ན་སུས་ཤེས་ཀྱི་རེད། ང་ཚོ་ཆེད་མངགས་མི་གཅིག་ལ་བཀའ་མོལ་གནང་ག་ལ་བཏང་དུས་བཀའ་མངགས་མེད་ན་དེ་ནི་སུས་ཤེས་ཀྱི་རེད། ཤེས་ཀྱི་མ་རེད་པ། དེ་ནི་ཚུར་ཡོང་ནས་དེ་ང་ཚོས་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་པ་རེད། གནས་ཚུལ་དེ་འདྲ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 ་ཟེར་ནས་ཞུས་དུས་དེ་དུས་དེ་སྐུ་ངོ་རྒྱ་ལོ་ལགས་ཡོད། ཡི་གེ་སྐུ་མདུན་སྙན་སེང་ཞུས་པའི་སྐབས་སུ་ཡོད། ཡོད་དུས་དེ་ནི་དེ་འདྲ་དེ་འདྲ་ཆ་ཚང་ཞུས་དུས་དེ་ནི་སྐུ་ངོ་རྒྱ་ལོ་ལགས་ཕ་རང་དགོས་ཡོད་རེད། སྐུ་མདུན་རང་དགོས་ཡོད་རེད། ང་འདི་རང་ཡོད། དེ་སྐུ་ངོ་གིས་ང་ལ་གཟིགས་བྱས་བྱས་ནས་འགྲིག་གི་རེད། འགྲིག་གི་རེད། མ་འགྲིག་མ་འཐུས་ཚང་མ་རྒྱ་ལོ་དོན་གྲུབ་རེད། རྒྱ་ལོ་དོན་གྲུབ་རེད། འགྲིག་གི་རེད། འགྲིག་གི་རེད་གསུངས། ང་དེ་འདྲ་གསུང་གི་འདུག་དེ་ངས་སྐུ་ངོ་ལ་ཡ། ངས་སྐུ་ངོ་མ་འཐུས་གས་ཞུ་གི་མེད། དངོས་ཡོད་གནས་ཚུལ་ངོ་མ་དེ་ཞུས་པ་ཡིན། དངོས་ཡོད་གནས་ཚུལ་མ་ཞུས་ན་ང་ཚོའི་ལས་འགན་མ་འགྲུབ་པ་རེད། དེ་མིན་པ་ཞིག་ཞུ་ཤེས་ཀྱི་མི་འདུག་ཞུ་དོན་མདོ་དོན་སྙིང་པོ་ང་ཚོའི་ཧུའུ་ཡའོ་པང་གིས་སྐུ་ངོ་ལ་ཡ་དོན་ཚན་ལྔ་གནང་པ་དེ་ང་ཚོས་ཤེས་མ་བྱུང་། རྒྱལ་བ་རིན་པོ་ཆེ་གིས་མཁྱེན་ཡོད་མ་རེད་ཟེར་ནས་ང་ཚོས་ཞུས་པ་ཡིན། མཁྱེན་ཡོད་ན་ང་ཚོས་དེ་ལ་དཔག་པའི་བཀའ་མངགས་གནང་གི་རེད་ཟེར་ནས་ཞུས་པ་ཡིན། དངོས་ཡོད་ཡིན། ང་ཚོས་ནི་ཤེས་མ་བྱུང་། བྱེད་དུས་འདི་རེད་ཟེར་ནས་ཡི་གེ་གནང་བྱུང་། དེ་འདི་ཚོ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 ་རེད། དེ་དངོས་ཡོད་གནས་ཚུལ་དེ་མ་ཞུས་ན་འགྲིག་གི་ཡོད་མ་རེད་མ་གཏོགས་སྐུ་ངོ་གིས་མ་འགྲིག་མ་འཐུས་ཟེར་གས་ཞུ་གི་མེད། དངོས་ཡོད་གནས་ཚུལ་ཞུ་གི་ཡོད་ཟེར། ང་དེ་འདྲ་འགྲེལ་བཤད་ཞུ་གི་ཡིན། ཁྱེད་རང་གཉིས་ཀྱིས་བལྟས་ན། དེ་ངས་སྐུ་ངོ་སང་ཆེན་མོ་མ་འགྲིག་མ་འཐུས་རེད་ཟེར་ནས་གས་ཞུས་པ་གས་མ་རེད་པ། ཨ་ནི་ཤེས་བྱུང་ཟེར་དགོས་རེད་པས། ཤེས་ན་ག་རེ་ཟེར་དགོས་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མཁྱེན་ཡོད་རེད་དེ་བཀའ་མངགས་གནང་མ་བྱུང་ཟེར་ན་འགྲིག་གི་རེད་པས། འགྲིག་གི་མ་རེད་པ། ད་ཨ་ནི་དེ་འདྲ་རེད་སོང་མ་ཟེར་ན་མ་ཞུས་ན་འགྲིག་གི་རེད་པས། འགྲིག་གི་མ་རེད་པ། ང་ཚོས་མ་ཤེས་པ་དེ་ཤེས་མ་བྱུང་ཟེར་ཁོང་ཚོ་ལ་མ་ལབ་ན་འགྲིག་གི་མ་རེད་པ། དེ་རེད། ཨ་ནི་ང་ཚོ་ལ་དབང་ཆ་ཆ་ཚང་ཅིག་གནང་ཡོད་ན། ད་གར་སྒུག་འདུག་ལྟོས་ཟེར་གནང་ཡོད་ན་ང་ཚོས་ཅིག་བྱེད། དེ་མ་རེད། ང་ཚོ་ཕར་འདི་ཞུ། དེའི་ལན་འདི་ཚུར་རྒྱབ་བྱུང་ན་འདི་གྱིས་ཟེར་ལེ་རེད། ཚུར་ལན་འདི་རྒྱབ་བྱུང་བྱས་ན་འདི་གྱིས་ཟེར་ཡ་དེ་ཁོང་ཚོས་ལན་མ་རྒྱག་དུས་ང་ཚོས་ཕར་ཞུ་གི་ཡིན་ཞེས་བྱས་ན་ཡོང་གི་རེད། རེད་པ། བཤད་ཡ་འདུག་གས། ད་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད་ད། ཁྱེད་རང་ཚོས་དེ་ཚོ་ལ་འབད་བརྩོན་བྱས་ནས་འགྲོ་བསྡད་དུས་དོ་སྣང་ཅིག་བྱེད་ཀྱི་ཡོད་རེད། དེ་བསམ་བློ་ཡག་པོ་བཏང་ནས་གཙོ་བོ་དེ་བོད་སྤྱི་པའི་འགན་དེ་འཁྱེར་དགོས་རེད། དེ་ཁྱེད་རང་ཚོ་ག་རེ་དགོས་དེ་དེ་གྱིས་ད། ངས་སྐྱག་རྫུན་རྩ་ནས་བཤད་ཡོད་མ་རེད། ཁྱོད་སྐྱག་རྫུན་བཤད་སོང་ཟེར་མཁན་སུ་གཅིག་ཡོད་མ་རེད། ཡོང་གི་མ་རེད་དེ། ད་དེ། ད་ཀུན་གཟིགས་རིན་པོ་ཆེ་ཞལ་བཞུགས་མེད་པ་ཡིན་ཙང་ཉེན་ཁ་གང་ཡང་མེད་པ་ཡིན་ཙང་སྐྱིད་མེད་དུས་ཟེར་ཞིག་བཤད་ན་འགྲིག་པ་ལ་ཐང་དེ། ང་བས་དུ་ཕུན་ཚོགས་དབང་རྒྱལ་ན་ད་ལྟ་ཞུ་བསྡད་ཡོད་རེད། རེད་པ། འོ་དེ་རེད། ད་དེ་འདྲ་རེད། དེ་དེ་འདྲ་ཞིག་དེ་གང་འདྲ་འདུག་དེ་ནི་སྐྱབས་མགོན་རིན་པོ་ཆེ་བཀའ་རྒྱལ་བ་རིན་པོ་ཆེ་ག་འདྲ་གསུངས་སོང་། དེ་རྒྱལ་བ་རིན་པོ་ཆེ་གསུང་འོང་ཅིག་ཅི་ཡོད་ཅེས་དེ་དེ་རེད། ཡར་ཞུས་པ་དེ་གསན་པ་མ་གཏོགས་དེ་གསུང་འོང་ཅིག་ཅི་མེད་རེད་པ། ད་གསུང་འོང་ཅིག་ཅི་ཡོད་རེད། མ་གཅིག་ག་རེ་གསུང་གི་འདུག་ང་ཚོས་གས་བསམ་མ་མྱོང་། ཡང་སྙན་སེང་ཞུ་ཐུབ་དགོས་རེད་བསམ། དེ་དགོངས་པ་བཞེས་ཀྱི་རེད་པ། ད་དེ་ནས་83 84ལ་ཡང་བསྐྱར།